ད་ད་རིང་ང་དེ་ད་སྡོད་ས་སོང་ན་ང་ད་ནང་མིར་བསྟན་གྱི་ཡོད། གང་ཟེར་ག་ཡེ་ཟེར་ན་ང་དེ་ད་རེ་ཐེངས་མ་དང་པོ་འགྲོ་ཟ་གི་ཡོད་ར། སའུཐ་གི་ཁ་ལག་བྷི་རེག་ཕ་སི་ཟ་མ་ཉན་ར། ད་ད་རེས་དེ་རྡོ་རྗེ་གདན་ལ་དེ་འདྲས་ཤིག་འདུག་དེ་བྱས་ནས་ད་དེ་ག་འདྲས་བྱས་མེད་བྲོ་བ་ལྟ་ཡ་ཡིན། ནི་ངའི་བསོད་ནམས་ཀྱི་ཧོན་ཏོག་ཏོག་དགའ་པོ་རེད། ང་རང་ཡིན་ནས་ད་དེ་ངེས་འཛིན་ནང་ཐེངས་མ་དང་པོ་འགྲོ་ཟ་ཉན་ར་ཡིན་བསམ་གྱི་འདུག་ར། ངས་ཟ་བ་དྲན་གྱི་སྐོར་མེད་རེད། ཟ་ཡིན་ཟ་མ་ཉན་སོང་ཙང་ཡིན། འདི་ལྷོ་ཕྱོགས་སྐད་གྲགས་ཆེན་པོ་འདུག་ཨ། འདི་ག་བ་སྟ་ག་ལེ་ཆེན་པོ་འདུག་ཊེ་སི་ཊི་ཡིན་ན་འདི་ལས་ཤོད་ཡིན་དང་ཊེ་སི་ཊི་ཡིན་ན་ཞོགས་ཇ་འདི་ཟ་ཡིན། ཞོགས་ཇ་ཟ་སྟངས་སྐོར་ལ་ག་འདྲས་ཟ་འོས་ང་ཤེས་ཀྱི་མེད་ར། ད་ཨོར་ཏོམ་བཏུམ་ནས་ཟ་ཡིན། འདི་ག་ལ་ཕར་དེ་སབ་ཇི་རོ་ཞིག་ན་དེ་ཞོ་རོ་ཞིག་ན་ཞོ་རོ་ཨ་ར་པ་ནི་ཟ་སྟངས་ནི་ཡོ་མོ་ལ་མ་ཟ་ཡ་རོ་ཞིག་ཨ་མོ། སུ་མེད་ཁ་ཚོགས་པས་འདུག་དང་པོ་ནས་འདི་ལ་ཁ་ཚོགས་ཡོད་འདུག་འདི་དང་། མ་ལའི་སབ་ཇི་རོ་ཇིན་ས་རུ་བཟོ་ལྟ་ལྟ་ན་འདི། ད་འདི་ལོ་ས་དེ་ཟས་ཡིན་རོགས། ང་ནི་ཁྱེད་ཞིམ་པོ་བྱུང་མ་སོང་། ཁ་ལག་ཁྱད་མཚར་ཤོས་འདུག་ར། གང་ཤེས་ཅིག་ཅིག་ཟ་ཡི་བསམ་ས་མི་འདུག་ཁ་ལག་དེ་ཟ་ཐུབ་མ་སོང་། ད་ཊེ་སི་ཊི་ཁ་ལག་དེ་ང་ཚོ་ལ་མགོ་ཚོས་ཡ་མེད་ཀྱི་ཁ་ལག་རེད་ཤག་སྔོན་མ་ཅིག་ཟ་མེད། ད་རེས་ཐེངས་མ་དང་པོ་ཟ་ཡ་དེ་མ་ཟ་ཡག་པོ་ཅིག་ཞིག་ཟ་ཡ་ཟ་ཡ་རེད་མི་འདུག་གཞིས་ཆགས་ཁ་ལག་རང་རེད་ཤག་ང་ཚོ་ཁ་ལག་རེད་མི་འདུག་ཞིམ་པོ་མི་འདུག་ཐུགས་རྗེ་ཆེ། ནེག་སི་ཊའིམ་ཟ་ཡ་རེད་མི་འདུག་ལབ་ཡ་ཡིན། གཞིས་ཆགས་ཚོ་ཡང་ཁོ་རང་ཚོ་ཉིན་ཅིག་ཆུང་དུས་བྲོ་ཡ་ལ་མང་པོ་ཟ་ཞིག་ཞིམ་པོ་བྲོ་བ་ཡོད་ས་རེད། ང་ལ་བྲོ་བ་ཅི་ཡོད་ལ་ང་རེ་ཁ་ལག་ཁྱད་མཚར་ཟ་མ་ཤེས། སབ་ཇི་སབ་ཇི་སབ་ཇི་རོ་ཡིན་ན་ཡང་ད་ད་རེས་ཉམས་མྱོང་བསགས་སོང་། ཁ་ལག་དེ་ས་ལས་སྐད་གྲགས་ཆེན་པོ་རེད། ད་རེས་བྲོ་བ་ལས་ཡིན། འདི་འདྲ་ཞིག་རེད་ཤག་བཀྲ་ཤིས་བདེ་ལེགས། ད་མིག་དམར་ལགས་ང་གཉིས་གཉིས་ད་རེས་དེ་ད་རྡོ་རྗེ་གདན་ལ་ཡང་ང་གཉིས་གཉིས་ཀྱི་ད་ཡང་གནས་སྐོར་མཉམ་དུ་འགྲོ་ཡས་ཀྱི་དེ་འདྲ་ཆགས་སོང་། ལས་ཟེར་མཁན་དེ་ག་བ་སུ་ཐུག་ན་དེ་མཉམ་དུ་འགྲོ་ཡ་རོ། རེད་རེད་རེད་རེད། ད་ལོ་ལོ་ལ་ད་ང་ཚོ་གོ་སོ་ཁང་། ཁ་སང་ཡ་གོ་སོ་ཁང་གི་དེ་བརྟན་བཞུགས་ཀྱི་མཛད་སྒོ་དང་དེ་ཚོ་ད་གྲ་རྒྱས་པོ་ཞེ་པོ་བྱུང་བྱས། ད་དེ་ཐོག་ཡ་དེ་རྟེན་འབྲེལ་ཞུ་འདུག་ཞུ་ཡ་ཡིན། རེད་ད་དེ་རེད་དེ། དཔེ་བྱས་ཡ་དེ། ཡ་ད་ང་ཚོ་དེ་ད་རེས་མི་མང་ང་གཉིས་ཀྱིས་དེ་རྡོ་རྗེ་གདན་གྱི་གཡས་གཡོན་ལ་ཡ་ད་མཆོད་རྟེན་ཁག་ད་ལྟ་དེང་དུས་ཀྱི་མཆོད་རྟེན་གསར་པ་བཞེངས་རྒྱུ་དེ་འདྲ་ཡོད་རེད་བ། དེ་ཚོའི་ཕར་ཚུར་ཡང་མ་མཇལ་ཁ་འགྲོ་ཡ་ཡིན། ཨ་འདི་མུ་མཐུད་ནས་བཅར་འབུལ་ཞུ་ཆོག་ཨ་ལྷན་རྒྱས་ཚོ་སྤྲོ་བོ་ཡོད་རེད་བ། ཡིན་མ་རེད་མི་མང་། རེད་རེད་རེད། ད་ཁོ་རང་ད་ལྟ་ང་ཚོའི་ཨོ་ཊོ་རིག་ཤ་ཁོ་རང་གི་ད་དེ་བ་ལ་གཡས་གཡོན་གྱི་གནས་ས་དེ་ཚོ་གི་ག་རེ་ག་རེ་ཡོད་མེད་འདི་ག་ལ་འགྲེལ་བཤད་ཁོ་རང་ཡག་པོ་རྒྱག་གི་འདུག་གསུངས་སོང་མི་མང་ལ། ད་ཁོ་རང་རྐང་ཚོ་འདི་ཁྲིད་གནང་སོང་། འོ་དེ་བར་ད་དེ་བ་ལ་དང་པོ་ནས་ཅིག་གཟབ་གཟབ་མ་བྱས་ན་དེ་མི་གཅིག་ཚང་གཅིག་སྤྲད་ཚར་ན་ཚར་ཚར་ནས་ཁོ་ཚོ་པུ་ར་རྒྱུག་ལག་པ་བརྐྱངས་ཟེར་ང་ཁོ་ལ་འདི་ག་པེ་ཤ་སྤྲད་པེ་ཤ་ལང་ས་ཨོ་རེད། འདི་ཚང་མ་ལ་མི་ལབ་ས་དགོས་དཀའ་རོ། ཡ་ད་མི་མང་ལ་དེ་ཞག་པོ་ཞེ་དྲག་ཞུ་ཡ་མ་རེད། ཞག་པོ་ཞེ་དྲག་མ་ཞུས་ཙམ་པར་ཡང་གནས་ཚང་མ་བརྗེད་དོ་ཅིག་རོ། ད་ཡིན་ད་ཡིན་དངོས་གནས་དྲང་གནས་དེ་ལ་ཡ། དཔེར་ན་ད་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡ་ནོར་བུ་གླིང་ཕྱིན་རྗེས་ལག་པ་སྟོང་པ་ཡོང་བ་ཡིན་ན་ད་དོན་གོ་ཆོད་མ་རེད། ཡོད་ཞིག་འདུག་ཨོ་དེ་དེ། དངོས་གནས་བདེན་པ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ག་ཚོད་མཇལ་ཐུབ་པ་ཡིན་ན་ད་དཔེ་ཁེ་བཟང་རེད་འདུག་ཨོ་དེ། དམིགས་བསལ་གྱི་གནས་ཀྱི་གནས་མཆོག་རྡོ་རྗེ་གདན་གཙོས་པའི་གི་ད་གནས་རྩ་ཆེན་པོ་འདི་ཚོ་ནང་ད་ག་ཚོད་མཇལ་ཐུབ་པ་ཡིན་ན་ད་སྐར་མ་ལོ་སྤྲོད་ང་ཚོ་ཐག་རིང་པོ་ཞེ་པོ་སླེབས་རེད་བ། རེད་རེད་དེ་རེད། འདི་འདྲས་ཇ་འཐུང་ལྷོད་ལྷོད་བྱས་བསྡད་དུས་ཚོད་ཡོད་མ་རེད། ད་ཅིག་མགྱོགས་པོ་མང་པོ་མཇལ་ཐུབ་པ་ཡིན་ན་སྐལ་བ་བསོད་ནམས་ད་ག་རེ་ཐོག་ནས་ཡག་འདུག་ཞུ་ཡ་ཡིན། ཨོ་དེ་རེད་དེ། ཡ་ད་ང་ཚོ་དེ་གཅིག་སླེབས་ས་འདྲེན་པ་རེད་སོང་། འབྲུག་གི་དགོན་པ། འབྲུག་གི་དགོན། དཔལ་ལྡན་འབྲུག་པའི་གདན་ས། མདོ་སྔགས་ཆོས་གླིང་། འཕགས་ཡུལ་རྡོ་རྗེ་གདན། མང་ག་ལ། འདི་གི་འབྲུག་དགོན་པ། आइए, आप भी आइए। ད་མ་ཤེས། དེ་འདི་འདྲས་བྱས་ཏེ་ད་སུ་ད་འདི་ཇེ་པན་གྱི་ཤང་ཞིག་དེ་རེད་སོང་། ག་འདྲས་བྱས་པ་ཡག་པོ་སོང་ཐོག་མ་ལ། ཧ་ལས་ཁོ་རང་ཡག་པོ་བཞག་ཤག་མིག་དམར་ཟེར། ང་གཉིས་མཉམ་དུ་འགྲོ་དེ་མིག་དམར། ད་མིག་དམར་དཔེ་དགའ་བོ་བྱུང་ཤག་རྡོ་རྗེ་གདན་ལ་ཡ་གནས་སྐོར་དེ་ཚོ་སྐོར་ཡ་བྱུང་དུས་དཔེ་སེམས་སྐྱིད་པོ་བྱུང་ས་ད། ང་ཅི་ད་དཔེ་ཅི་ད་བཞག་ཡོད་དོ། མིག་དམར་དཔེ་ག་རེ། དཔེ་ག་འདྲས་བཞག་དགོས་རེད། ག་རེ། ད་ལྟ་དཔེ་བཞག་ཡོད་པ། ང་ཚོ་ད་ད་རེས་རྡོ་རྗེ་གདན་དུ་ཕེབས་རྒྱུ་དེ་ལ་ད་ག་འདྲས་ཅིག་དགོས་རེད་ཟེར། ཁ་ལག་ཟེར་ན་ཐ་ལི་ག་འདྲས། ད་ངས་ལབ་ཀྱི་རྡོ་རྗེ་གདན་ལ་གནས་མཆོག་མཇལ་དུས་ཙམ་པ་ནས་གང་ལྟར་ཆ་ཚང་བ་ཅིག་མཇལ་ཐུབ་ཡོད་ན། ཨོ་དེ། ཡག་པོ་རེད་ཞུ། ཨོ་དེ། ད་དེ་ང་ཚོ་ཐ་ལི་ཅིག་ཟ་ན་དངོས་གནས་ད་ལི་ད་འདྲས་བྱས་ཡང་ཞིག་གཞན་པ་ཚོ་མ་ཚང་ན་ཅིག་འདུག་ཨོ་དེ་དེ། ད་ནང་བཞིན། ཚང་མ་ཆ་ཚང་བ། ཆ་ཚང་བ་ཅིག་མཇལ། ཆ་ཚང་སྙོམས་པོ་བྱས་ན། དེ་གཅིག་པོ་མ་ཟད་གནས་མཆོག་དེ་ཚོ་གི་གང་ལྟར་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ཤེས་ཡིན་པའི་ཐོག་ནས་ནི་ཤེས་པའི་གི་དད་པའི་ཐོག་ནས་མཇལ་བ་ཡིན་ན་དམིགས་བསལ་གྱི་ད་གནས་དེ་ཚོ་མཇལ་བའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་བཅོམ་ལྡན་འདས་ཀྱིས་དཔེ་མདོའི་ནང་ལ་གསུངས་ཚར་ཡོད་རེད་བ། ཨོ་དེ་དེ། དེ་ཚར་བའི་རྗེས་ལ་ཡ་གནས་མཆོག་བཞི་དང་གནས་མཆོག་བརྒྱད། ཨོ་དེ། ད་འདི་ཚོ་གང་རུང་མཇལ་ཐུབ་པ་ཡིན་ན་ད་ང་གང་ལྟར་མཇལ་བ་དང་ཁྱད་པར་མེད། ད་ག་ནང་བཞིན་ད་དཔེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་བསགས་ཡས་ཀྱི་ད་དཔེ་གཞི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་དེ་ད་གང་ལྟར་ད་དེ་དགེ་འདུན་ཆོས་འཕེལ་གྱིས་བརྩམས་པའི་གི་ད་གང་ལྟར་ལམ་ཡིག་གནས་མཆོག་ལམ་ཡིག་དེ་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འཁོད་བཞག་ཞུ་ཡ་ཡིན། ཨོ་དེ། སྐུ་དེ་འདྲ་ཆེན་པོ་བཞེངས་ཤག་ཧ་ལས་སྐུ་ཨ་མ་མོ་ཡག་པོ་དེ་འདྲ་བཞེངས་ཤག་ད་གནས་ཆེན་རྡོ་རྗེ་གདན་རྩ་ཆེན་དེ་འདྲ་ལ་ཡ་དེ་ནི་དགེ་བའི་བཤེས་གཉེན་སྒྲུབ་མཁན་མང་པོ་ཡོད་རེད། སྐུ་དེ་འདྲའི་ཡག་པོ་བཞེངས་ཤག་མ་རེད། ཁ་ཤས་དེ་འདྲའི་འགྲོ་སོང་བཏང་ནས་བཞེངས་དགོས་རེད། ད་སེམས་ཅན་བྱ་བ་ག་ཚོད། ད་དེ་དགོན་པ་དེ་ད་ཕྱིས་སུ་གསར་པ་བཞེངས་ཚར་སྐབས་དེ་རེད། ད་རེད། དེ་ད་ལྟ་དེ་སངས་རྒྱས་ཀྱི་སྐུ་མྱ་ངན་ལས་འདས་པའི་གི་སྐུ་ཕིཊ་100་ལྷག་ཅིག་བཟོས་ཡོད་རེད་ཟེར། གསར་པ་ཁ་སང་ཉེ་ཆར་ན་དབུ་འབྱེད་གནང་རྒྱུ་ཅིག་རེད་ཤག་ད་ད་ལྟ་འགྲོ་བསྡད་འདུག་འདི་ད་ལྟ། ད་དེ་སྒང་ལ་སྐུ་པར་འདུག་བ། སྐུ་པར་ཡོད་རེད། སྐུ་པར་ཆུང་ངུ་འོ་དེ་འདྲ་ཞིག་ལ་བཞེངས་ཤག་ད་དེ་ད་ལྟ་བིལ་ཌིང་གི་ཐོག་ཁ་ཁོ་རང་ལ་བཞེངས་ཤག་ད་དེ་སྐུ་དེ། ཅབ་སེ་དེ་འདྲ་ཡག་པོ་བཞེངས་ཤག་མ་རེད། དེ་ད་ཁ་སང་ཉེ་ཆར་རང་ཨ་ནི་སྒོ་འབྱེད་གནང་རྒྱུ་རེད་ཤག་ཅབ་སེ། བཞེངས་མཁན་དེ་སུ་ཡིན་ངས་ད་ལྟ་གསལ་པོ་ཧ་གོ་མ་སོང་། ཞུས་ཆོག་ཅིག་བྱས། རྡོ་རྗེ་གདན་སྐུ་གསར་པ་བཞེངས་རྒྱུ། སྟོན་པའི་གི་སྐུ་ཕུཊ་100། མ་རི་ཀ་ལའི་ནིང་གསུངས་དང་མ་གཟིམ་ཉལ་བ་གི་ད་གང་ལྟར་གན་རྐྱལ་ལོག་ནས་ད་གང་ལྟར་བཅོམ་ལྡན་འདས་འདུག་སྐུ་མྱ་ངན་ལས་འདས་པའི་གི་མཛད་པ་བསྟན་གི་ད་གང་ལྟར་སྐུ་འདྲ་ཕིཊ་100་བྱས་པ་དེ་འཛམ་བུ་གླིང་ནང་ལ་ཡ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་རིང་གནས་འདི་མཇལ་བ་དེ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་ཞུ། ཨོ་ཐུགས་རྗེ་ཆེ། Thank you. འདི་བཀའ་བརྒྱུད་དགོན་པའི་གི་དགོན་པ་རེད། ཁྲིད་ཅིག་རེད་ཤག་རེད་བ། དེ་ཡ་མ་འཛུལ་སྔོན་ལ་ཡ་དེ་ལ་ཡ་ཨེན་ཊི་བྱེད་ས་འདུག་དེ་ལ་ཡ་ཐོ་རྒྱག་པ་འདུག་མིག་དམར་ངས་ཐོ་རྒྱག་རོགས་བྱེད་ལོ། ང་རང་གཉིས་མིག་དམར་ང་གཉིས་དེ་སླེབས་ཡོད་རེད་བ། ཨ་ནི་འདི་ན་ཡར་འགྲོ་ན་མཇལ་ཁ་ཞུ་བ་འགྲོ་ན་འདི་ཐོ་རྒྱག་ནས་ཡར་འགྲོ་དགོས་འདུག་ཞུ་ཡ་ཡིན། དགའ་བོ་བྱུང་སྟེ་དགོན་པའི་གི་ཕྱི་ལོགས་གེ་ཊི་དེ་ལ་སླེབས་ཡོད། དེ་ནས་ཡར་ནང་ལོགས་ཕེབས་མཇལ་ཁ་ཞུ་ཡ་ཡིན། ད་རྡོ་རྗེ་གདན་གྱི་གཡས་གཡོན་གྱི་ག་རེ་ག་རེ་ཡོད་མེད། དགོན་པ་ཁག་དང་ག་རེ་ཡིན་ནས་ཆུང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 ་ག་རེ་ཡོད་པ་དེ་ཚོ་ངས་ཁྱུག་ཁྱུག་དེ་འདྲ་བླུག་ཐུབ་ན་བསམ་སོང་། ཚང་མ་གི་ཡང་ཐུགས་ཕན་གསོས་ན་ཡང་རྗེས་མ་མི་ཚོ་ཕེབས་ཀྱི་ཡང་ཡོད་རེད་བ། དགོངས་པ་བཞེས་མཁན་ཡོད་ན། བཀའ་བརྒྱུད་དགོན་པ་ད་ལྟ་དེ་རྩིག་བཏང་བཞིན་པའི་སྐབས་དེ་རེད་ཤག་ཨ་ནི་མང་ཆེ་ད་ཚར་ཚར་རྒྱུ་ཡིན་ས་རེད། དགོན་པ་ཧ་ལས་ཡག་པོ་བཞེངས་ཤག་གང་དེ་ཕོ་བྲང་ཡིན་གྱི་རེད། དགོན་པ་གི་རྒྱབ་དེ་རེད། དེ་ཨ་ནི་དགོན་པ། ད་འདི་ཚོ་ཚང་མ་རྡོ་རྗེ་གདན་ནང་ལོགས་རང་རེད། བཀའ་བརྒྱུད་དགོན་པ་རེད་ཤག་འདི་ཀརྨ་པ་དགོན་པ་རེད་ཤག་རྒྱལ་སྒོ་དེ་འདི་རེད་ཤག་མདུན་ཕྱོགས་དེ། ང་ཚོ་ད་ལྟ་རྒྱབ་དེར་སླེབས་སོང་། གེ་ཊི་ཕར་ཕྱོགས་ནས་ཡར་འཛུལ། རྒྱལ་སྒོ་དངོས་གནས་འདི་རེད་ཤག་སྐྱབས་སུ་མཆི། ཧ་ལས་དགོན་པ། ཧ་ལས་བཞེངས་ཤག་དགོན་པ་ཆེན་མོ། སྐྱབས་སུ་མཆི། མང་པོ་ཞིག་ཤག་དགོན་པ། བཀའ་བརྒྱུད་དགོན་པ་ཀརྨ་པ། སྦྱིན་བདག་མང་པོ་ཕེབས་ཤག་ ཁྱིམ་ཆས་དེ་འདྲ་མང་པོ། ཧ་ལས་སྐུ་ཡག་པོ་བཞེངས་བཞག་འདུག་ཚང་མ་ཚོས་སྐུ་པར་ཡག་པོ་ཞིག་བཞེངས་བཞག་སེམས་པ་སྐུ་ཡག་པོ་བཞེངས་བཞག་མཎྜལ་འབྲས་ཆོས་སོང་། སྐྱབས་རྗེ་སྐུ་ཕྲེང་16་པ་ཀརྨ་པ་སྐུ་ཐོག་གོང་མའི་ཞལ་མཇལ་ཡག་པོ་འདུག་ཟེར། དགོན་པ་སྦྱིན་བདག་ཚོ་ཡོད་ས་རེད། ཀརྨ་པ་དགོན་པ་ནང་། 772, 786, 7522, 6282, 663. དགོན་པ་བཀའ་བརྒྱུད་དགོན་པ་དགོན་པ་ཕྱི་ལོགས་ནས་ཡར་རྒྱལ་སྒོ་ནས་ཡར་དེ་འདྲ་བྱས་ན་དགོན་པ་དེ་འདྲ་ཆགས་ཏེ་དགོན་པ་ཆེན་པོ་ཡག་པོ་ཞིག་བཞེངས་ཤག་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་བཀའ་བརྒྱུད་དགོན་པའི་མདུན་ནས་ཡང་ངས་དེ་བོད་པ་ཀརྨ་ལོ་རེ་ནས་ལྷན་རྒྱས་བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཁོ་རང་གཉིས་རྒྱལ་སྒོ། ཁོ་རང་ཁྲིད་ཀྱི་འདུག་ཡ་མ་ཁ་བ་གནས་འདིའི་ཐོག་ལ་ཡ་ད་པའི་མཆོག་ཏུ་གྱུར་བར་བྱེད་དགོས། རྡོ་རྗེ་གདན་སླེབས། བཀའ་བརྒྱུད་དགོན་པ་སླེབས། བཀའ་བརྒྱུད་དགོན་པ་སླེབས་ནས་མ་ཎི་འཁོར་ལོ་སྐོར་ར་རྒྱག་ཡ་མ་རག་ང་བསོད་ནམས་ཟ་ར་བསོད་ནམས་ཆེ་ཡ་ར་བ་འདི་སྐོར་ར་ཧིན་དི་རྒྱག་ཐོག་བྱེད་པ་དང་མ་ཎི་འཁོར་ལོ་རེད་བསམ་གི་འདུག་ང་རང་བསམ་ཚུལ་རང་ཡིན། ནང་ལོགས་དེ། རྒྱལ་བ་རིན་པོ་ཆེ། རྡོ་རྗེ་གླིང་། ཨ་ལས་རྡོ་རྗེ་གླིང་། རྡོ་རྗེ་གླིང་རེད། ཨ་ལས་རྡོ་རྗེ་གླིང་གསང་སྔགས་ཆོས་གླིང་དགོན་པ་ཟེར་ཡོད་རེད་བ། འདི་ནང་ག་རེ་བྱས་ཡོད་རེད། དེའི་ནང་ནས་ཡང་ཁྱེད་རང་དང་པོ་ཡར་ཕེབས་ཚོགས་ཁང་ནང་ལོགས་ལ་སྟོན་པ་བྱས། དེ་སྟོན་པའི་གི་འདི་སྒོའི་སྒང་ལ་ཡང་ང་ཚོ་མཁན་སློབ་ཆོས་གསུམ་ཅིག་ཡོད་རེད། མཁན་སློབ་ཆོས་གསུམ། ད་དེ་ནས་རྒྱབ་ལོགས་ནས་ཡར་འཐེན་འདི་སྒང་ཕྱིན་ན། དེ་ཕྱི་ལོགས་དེར་སྒྲོལ་མ་12་ཅིག་ཡོད་རེད། སྒྲོལ་མ་24་ཡོད་རེད་བ། ལགས། 22་ནང་12། 12་དང་པོ། ལགས། ནང་ལོགས་ཕེབས་དེ་ནང་ལ་ཞི་ཁྲོ་དམ་པ་རིགས་བརྒྱ་གི་དཀྱིལ་འཁོར་ཡོད་རེད། བློས་བསླངས་ཞེ་པོ་རྫིག་པོ་ཡོད་རེད། ཡག་པོ། དཔེ་མ་སྲིད་ཟེར་ཞི་ཁྲོ་དམ་པ་རིགས་བརྒྱ་ཟེར། ད་དེ་ནས་ཡང་ཕྱིན་འདི་ནང་ལ་ཡང་ཐོག་བརྩེགས་ཡ་གི་རྩེ་ལ་འགྲོ་གི་རེད་བ། དེ་ལ་ཡང་ཕྱི་ལོགས་སྒྲོལ་མ་བརྒྱད་ཅིག་ཡོད་རེད། སྒྲོལ་མ་བརྒྱད་ཚང་མ་མཚན་ཡོད་རེད་ཏག་ཏག་ལགས། ནང་ལོགས་མཇལ་བས་ན། ལགས་སོ། བདེ་མཆོག་བློས་བསླངས་ཡོད་རེད། བདེ་མཆོག་བདེ་མཆོག་བདེ་མཆོག་དཀྱིལ་འཁོར་བློས་བསླངས། བརྒྱད་རེད། ཡོད་བདེ་མཆོག་ད་ལྟ་དེ་དགའ་བཞི་འཕགས་པའི་དེ་ར། མར་མར། དགའ་བཞི་འཕགས་པ་དེ་དེ་འདི་རེད་སྤྱན་རས་གཟིགས་རེད་བ། ད་རེད་བདེ་མཆོག་གི་བདེ་མཆོག་དེ་ལྷ་དག་རང་རེད་བ། རེད་རེད། བདེ་མཆོག་གནས་ངོ་མ་ང་མ་ང་ཚོ་བོད་ཀྱི་སྟོད་གངས་རིན་པོ་ཆེ་རེད། སྟོད་གངས་རིན་པོ་ཆེ་ང་ཚོ་བདེ་མཆོག་ནང་པ་ཡིན་ན་བདེ་མཆོག་གི་གནས་རེད་ཟེར། ཧིན་དུ་ཡིན་ན་ཤི་བ་ཇི་གི་གནས་རེད་ཟེར། རེད་བ། བདེ་མཆོག་གནས་ངོ་མ་དེ་བོད་ལ་སྟོད་གངས་རིན་པོ་ཆེ་དང་ཙཱ་རི་གནས་རེད། འདི་རྒྱ་གར་ལ་ཡོང་དུས་སྒང་ག་དྲིལ་བུ་རེད་དེ་རེད་བ། བདེ་མཆོག་དཀྱིལ་འཁོར་ཡོད། འདི་ནང་ཡོད་ན་ཚོ་ཡོད་གང་གང་ནང་ལོགས་ནང་ལོགས། ལྷ་ཁང་ནང་ལོགས། སྐྱབས་ཆེ། དེ་དཔེ་མ་སྲིད་ཚར་བཞིན་པ་རེད། བདེ་མཆོག་སྔོན་མ་ནས་སྐུ་མདུན་ཁོ་ཚོས་དྷ་རམ་ས་ལའི་དབང་གནང་སོང་ཡིན་ནམ། དེ་ནས་ཡར་རྩེ་ལ་འགྲོ་ནི་སྒྲོལ་མ་ཐ་མ་དེ་ཡོད་རེད། 24་ནང་སྒྲོལ་མ། ད་རྩེ་རྩེ་དེ་སྒྲོལ་ལྗང་རེད། སྒྲོལ་ལྗང་རེད། ད་སྒྲོལ་ལྗང་དེ་ལོགས་སུ་ནས་བཞེངས་དགོས་དམིགས་བསལ་རྒྱུ་མཚན་ཡོད་རེད་དམ་རེད། ད་སྒྲོལ་ལྗང་སྒྲོལ་མ་21་ནང་ནས་སྒྲོལ་མ་སྒྲོལ་ལྗང་དེ་འཕྲིན་ལས་ཀྱི་ལྷ་རེད། འཕྲིན་ལས་ཟེར་ན་ལས་ཀ་གང་གི་མི་འདི་ག་རེ་བྱས་ནས་ད་མོ་སྟོན་དགོས། སྐྱབས་ཆེ། འཕྲིན་ལས་ཟེར་ན། ད་དེ་སྨོན་ལམ་གསོལ་བ་བཏབ་ན་ནུས་པ་ཆེ་ཤོས་འདུག་སྒྲོལ་མ་ཚང་མ་སོ་སོ་གི་ཕྱག་ལས་ཡོད་རེད་ཡོད་རེད། ད་ང་ཚོ་ཌོག་ཊར་ཡིན་ན་ཁ་སང་ཨའི་སི་པེ་ཤ་ལིསི་ཊི་ག་ཚོད་བྱས་ག་ཤེད་པི་ཌི་མ་འདྲ་འདུག་ག་འགྲོ། ད་ལྟ་གནས་ཆེན་རྡོ་རྗེ་གདན་ལ་ཡ་ཚུར་དེ་ནས་ད་དགོན་པ་ཁག་ཅིག་དེ་ད་ལྟ་སྒྲོལ་མ་ལྷ་ཁང་ཟེར་དགོན་པ་ཞིག་དེ་འདུག་རེད་བ། ཁོ་རང་གིས་ད་ལྟ་བླ་མ་ལ་འགྲེལ་བཤད་ཡག་པོ་དཔེ་བསྐྱོན་སོང་། འདི་ད་རིང་ང་རང་དེ་འདྲས་ཀྱི་མཇལ་གྱི་བསོད་ནམས་ཆེན་པོ་དེ་འདྲས་བསགས་སོང་། ཁྱེད་རྣམ་པ་ལ་ཡ་དེ་འདྲས་ཀྱི་མཇལ་གྱི་ཨ་ནི་མཉམ་དུ་ལ་ངས་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན། ལྷན་རྒྱས་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། རྗེ་བཙུན་སྒྲོལ་མ། སྐྱབས་ཆེ། སྦྲུལ་གྱི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། ནད་ཀྱི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། འཆི་བའི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། ཕོངས་པའི་འཇིགས་སྐྱོབ་སྒྲོལ་མ། འདོད་ཉམས་ཀྱི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། སྒྲོལ་མ། སྐྱབས་ཆེ། འཇིགས་མེད། ཆོས་ཀུན་གྱི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། གཟིགས་རོགས་གནང་ནང་ལོགས་ལ། སྐྱབས་ཆེ། དབང་གི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། ཤ་ཟའི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། གླང་ཆེན་གྱི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། སེང་གེའི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། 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 མར་བལ་ཧྲི་པོ་ར་མདོ། སྐྱབས་ཆེ། སྒྲོལ་མ། མཚོན་ཆའི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། དཀྱིལ་འཁོར། ཨོ་སྐྱབས་ཆེ། ཧ་ལས་དཀྱིལ་འཁོར་བཞེངས་འདུག་ཤ་ཚ། རིན་ཆེན་དུག་ཡོད་མེད་གང་ཤེས། འཇིགས་སྐྱོབ་སྒྲོལ་མ། མེ་ཡི་འཇིགས་སྐྱོབ་སྒྲོལ་མ། སྐྱབས་ཆེ། ད་ལྟའི་དཀྱིལ་འཁོར་ཧ་ལས་པའི་བཞེངས་འདུག་སྐྱབས་ཆེ། རྗེས་མཐུན་ན་སྐྱབས་ཆེ། ཨོཾ་ཏཱ་རེ་ཏུ་རེ་སྭཱ་ཧཱ། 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 ད་ལྟ་དེ་ཁོང་རྣམ་པ་གིས་དེ་ནི་སྐུ་ཐང་དེ་ཚོ་ལ་ཡ་ད་ཚོན་གཙང་མ་བཟོས་དང་གཙང་མ་བཟོས་དང་ཚོན་བཏང་ཡ་འདུག་ཁོང་བཏང་ཡ་གི་དུས་ཚོད་དེ་འདྲ་ཆགས་བསྡད་ཤག་སྐྱབས་ཆེ། དེ་འདྲ་ཞལ་ལག་ཆེན་པོ་བཞེས་མཇལ་དེ་འདྲ་ཐོབ་སོང་། རྗེ་བཙུན་སྒྲོལ་མ། དེ་ག་གི་མཐོ་བོ་ལས་ཞེ་ད་ང་ཚོ་དངོས་གནས་ཁོ་རང་ཧ་ལས་ད་དེ་འདྲ། ས་ཐག་རིང་པོ་དེ་ནི་རྒྱ་གར་ད་དེ་ལ་བི་ཧར་གྱི་རྡོ་རྗེ་གདན་གྱི་གཡས་གཡོན་ཚང་མ་གཟིགས་རོགས་གནང་། མིག་མངས་ལ་དེ་བཞུགས་འདུག་ལྷོད་ལྷོད་བྱས་ནས་པར་ཡག་པོ་ཞིག་རྒྱག་ར། བསོད་ནམས་བསགས། ཨོ་མ་སྐུ་ཚེ་མཐོ་པོ་དེ་འདྲའི་མཇལ་བ་སྐལ་བ་བཟང་པོ་ཞིག་བྱུང་སོང་། དེ་ནས་སྒྲོལ་མ་21་ཆ་ཚང་ལོག་གི་མཚན་དང་བཅས་པ། དགོན་པ་གི་ད་གང་ལྟར་སྒྲོལ་མ་ལྷ་ཁང་ཡག་པོ་ཞིག་བཞེངས་ཤག་ཨ་ནི་འདི་རྡོ་རྗེ་གདན་སྡེ་བ་ལ་ཡར་ཕེབས་པ་ཡིན་ན་ད་དེ་ངེས་པར་དུ་མཇལ་གནང་ཐུབ་ན་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡིན། ཨོ་ཐུགས་རྗེ་གནང་། ད་དེ་རྡོ་རྗེ་གདན་གཡས་གཡོན་ནས་གཟིགས་རོགས་གནང་། ད་དཀོན་མཆོག་གསུམ་ཧ་ལས་ད་དེ་དགོན་པ་སྒང་ནས་མར་དེ་འདྲ་ཞིག་ད་དཀོན་མཆོག་གསུམ་དཔེ་དཀོན་མཆོག་ས་ཆ་སྐྱིད་པོ་གནས་ཆེན་རྡོ་རྗེ་གདན་སྐྱབས་ཆེ། ད་དེ་འདྲ་འགྲོ་བ་ད་གང་མགྱོགས་མྱུར་ནས་མྱུར་དུ་དེ་འདྲའི་མཇལ་གྱི་བསོད་ནམས་དང་སྐལ་བ་བཟང་པོ་དེ་འདྲ་ཐོབ་པར་ཤོག་སྨོན་ལམ་ཡོད། ཨོཾ་མ་ཎི། དེ་འདྲ་ཡག་པོ་བཞེངས་འདུག་དེ་ལ་སྤུས་དག་བཞེངས་ཟེར་རེད། ཆོས་ཅན། ད་ལྟ་དེ་བུ་ཀིང་ཀའུན་ཊར་དེར་འདུག་ཊི་ཀེ་ཊི་དེ་ནས་གཏོང་དགོས་འདུག་ར། འདི་ལ་མིའུ་ཛི་ཡམ་གྱི་ནང་པའི་སངས་རྒྱས་པའི་ཆོས་ཡོད། མིའུ་ཛི་ཡམ་འདི་རེད་ལ་ཟེར་ར། སྒོར་མོ་ཊི་ཀེ་ཊི་དེ་གོང་ཆེ་བོ་རེད་ཤག་སྒོར་མོ་55་རེད་ས། སྒོར་མོ་55་རེད་ས། དེ་ཊི་ཀེ་ཊི་སྒོར་མོ་10་རེད་ཤག 10་རེད་ཊི་ཀེ་ཊི་ཤག་ད་དེ་ད་ལྟ་དེ་འགྲེམས་སྟོན་ཁང་རེད། ད་གང་ལྟར་སྤྱི་བཏང་གི་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ནི་རྡོ་རྗེ་གདན་ལ་ཡ་ད་ནང་པ་སངས་རྒྱས་པའི་གི་དེ་ནི་ད་སྔོན་མ་གི་རྙིང་པ་གི་ལོ་རྒྱུས་དེ་ཚོ་དེ་ན་ཡོད་ས་རེད། ད་དེ་རྡོ་རྗེ་གདན་གྱི་ཕོ་བྲང་གི་ཕོ་བྲང་མཆོད་རྟེན་རྩ་ལ་རེད་ཤག་ཐག་རིང་པོ་བཅད་རེད་མི། དེ་ནས་སྐར་མ་5་དང་གོམ་པ་རྒྱག་འགྲོ་ན་སླེབས་ཀྱི་འདུག་རེད་བ། འདི་ཞུ་འདོད་བྱུང་སོང་། ཡང་ཁྱེད་རྣམ་པ་ཡང་གཟིགས་འདོད་ཡོད་ན་གཟིགས་ན་ཡག་པོ་རེད་བསམ་གྱི་འདུག་ཆེན་པོ་ཞིག་འདུག་